ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཆུ་ཞུན། སྐྱོད་པ་ད་ཡང་ང་དང་བདག་ནི་ཞུ་བན་ཚོགས་ས་དེ་ནི་ང་དང་དབུ་མའི་ལྡེ་མིག་གི་ནང་ནས་དེ་ནི་ང་དང་དང་དེ་ནི་ཀ་བོ་དེ་ཀ་ནི་ང་དེ་ཚགས་པ་བཞུགས་སོད་ཀྱི་ང་བཞུགས་སོད་ཀྱི་སྟོང་ཉིད་70པ་ལས། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་གསུངས་ཏེ། དེ་ཞེས་གསུངས་ཟེར་ཏེ་དེ་ཚགས་པ་དེ་ནི་ང་དང་དང་ཞུས་ཟིན་ནོ། སྐྱོད་པ་ད་དེ་ནི་ཡོ་ག་ང་དང་ཞུ་ཅེས་ནོ། སྐྱོད་པ་ད་དང་ནི་ཞུ་བན་པོ་ད་ངས་བསྐྱར་ལྡབ་བཅོས་སེ་མི་ཞུ་ཀ་བོ་ཁྱེད་དེ་ན་གཙོ་བོ་དང་ནི་དང་ང་དང་ཐ་སྙད་ཁྱད་ཆོས་གསུམ་ཞུ་སེ་ཡ་ལ། དེ་དང་འབྲེལ་བའི་ཐོག་ནས་ཐ་སྙད་དུ་ཡོད་པ་ཞུ་མཁན་པོ། དེ་ནི་གཏན་ནས་རྩ་བ་ནས་དེ་ནི་མེད་མཁན་དང་ཐ་སྙད་དུ་ཡོད་པ་གཉིས་ལ་ཁྱད་པར་ཅི་ཡོད། དེ་གཉིས་ཀ་དེ་ནི་རྟོག་པས་ཕར་བཏགས་པ་ཙམ་ཡིན་ན་ཡང་ཡོད་མེད་དེ་ཁྱད་པར་ཡོད་ཀྱག་ཀ་བོ་ཁྱེད་དེ་ན་མེད་པ་ཞིག་ཡིན་ནའང་རྟོག་པས་བཏགས་པ་ཡོད་ནོག་ཡོད་མཁན་ནི་ཆོས་ཅ་ལག་ག་ཟུག་ཞིག་ཡིན་ནའང་དེ་ཡང་རྟོག་པས་བཏགས་པ་ཡོད་ནོག་ཡིན་ནའང་ཁོ་གཉིས་ལ་གཅིག་དེ་ཡོད་མཁན་གཅིག་དེ་མེད་མཁན་པོ་ག་ཟུག་ཞིག་འགྱུར་ར་ནོག་ཟེར་ན། ཀ་བོ་ཁྱེད་དེ་ན་ཐ་སྙད་ཁྱད་ཆོས་གསུམ་ལྡན་དང་འབྲེལ་བའི་ཐོག་ནས་ང་དང་འགྲེལ་བཤད་རྒྱབ་པ་ནོག་ཞུས། ཀ་བོ་ཁྱེད་དེ་ན་ཐ་སྙད་ཁྱད་ཆོས་གསུམ་པོ་ཁྱེད་དེ་ན། དེ་ནས་ཐ་སྙད་པའི་ཚད་མ་ལ་གྲགས་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ་ཞུས་ཏེ་དེ་གསུམ་མའི་སྐོར་ལ་དེ་ནས་ད་ང་དང་སྤྱི་ཡོངས་ནས་ཞུས་ཟིན་ནོག་སྐྱོད་པ་ས་ན་དེ་བ་ཟུག་ཡིན་ནོག་ད་དེའི་སྐོར་ལ་ཡང་ངས་བསྐྱར་ལྡབ་མདོར་ལྡབ་བཅོས་སེ་ངས་མི་ཞུ་རྒྱུ། ད་གཉིས་པའི་ཀ་དེ་ནི་ང་དང་། ད་སྐྱོད་པ་ད་དེ་རིང་དེ་ཀ་ནས་ཞུ་ང་དང་། དེ་འདྲའི་བློ་ཡི་འཛིན་སྟངས་ལྟར་གྱི་བདག་གམ་དགག་བྱ་མེད་པ་ཙམ་ལ་བདག་མེད་དང་། དེ་ནས་བདེན་མེད་སྟོང་ཉིད་ཟེར། ཀ་བོ་ཁྱེད་དེ་ན་བདག་མེད་ཟེར་ན་དེ་ནས་བདེན་མེད་ཟེར་ན་སྟོང་ཉིད་ཟེར་ན་ཀ་བོ་ཁྱེད་དེ་ན་དེ་ཟུག་ཞིག་ཞུ་ནོག་ཀྱི་ང་དང་ཆོས་ཐམས་ཅད་དེ་ནས་ད་དེ་དང་འབྲེལ་བའི་ཐོག་ནས། སྐྱོད་པ་ད་དེ་ཀ་ནས་ང་དང་ཨ་ཟུག་ཅིག་གི་ཆ་ནོག་དེ་ནས་ད་དེ་ཞུ་ཆེན་པ་ད་ས་ཡི་ག་ཡང་མི་ཞིག་སླེབས་སེ་སྐྱོད་པ། ད་བདག་ནི་ཞུ་བ་ཚོགས་ས་ཀ་ཁྱེད་དེ་ན་དོན་དམ་པ་དང་རང་ངོས་ནས་གྲུབ་པའི་སྟོང་པ། རང་ངོས་ནས་མ་གྲུབ་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཆོས་ཐམས་ཅད་དོན་དམ་པ་མ་གྲུབ་པ། ཆོས་ཐམས་ཅད་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ནི་མི་རྙེད་པ་ལ་དེ་ནས་སྟོང་ཉིད་ཟེར་ནོག་བདག་མེད་ཟེར་ནོག་དེ་དེ་བོ་ཟེར་དེ་ན་ཧ་ལ་ཞུས་ཟེར་ན་ད་ས་ཡི་ག་དེ་བོ་ཞུ་རུ། ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་དང་ཞུ་ཅེས་ཟེར་ན་གཙོ་བོ་ཁྱེད་དེ་ན་ཅི་ཞུ་ནོག་ཞུ་ན་དེ་རིང་ཞུ་ཅེས་ཟེར་ན་ནི་སྒྲོག་སྒྲོག་ཚོགས་པོ་ངས་ཞུ་ན་དེ་སྐོར་ལ་ཞུ་ནོག་ཀྱི་ང་དང་དེ་རིང་ཀ་བོ། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཡིན་ན། རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་ཡིན་ན། དེ་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་དེ་རང་ངོས་ནས་མ་གྲུབ་པ་དེ་སྟོང་ཉིད་ཡིན་ན། དེ་ནི་སྟོང་ཉིད་པོ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ནི་རྙེད་རྒྱུ་མེད་པ་ཀ་བོ་ཁྱེད་དེ་ནི་སྟོང་ཉིད་པོ་ཡོད་ཀྱག་མེད་ཀྱག་ཟེར་ན་ང་དང་སྟོང་ཉིད་ཡོད་དེ་ནོག་པ་ལ་ཡོད་ཀྱག་ན་སྟོང་ཉིད་དེ་ད་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ནི་མི་རྙེད་པ་དེ་སྟོང་ཉིད་ཡིན་ནོག་ཀ་བོ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་སྟོང་ཉིད་ཡིན་ནོག་ཟེར་ན་དེ་སྟོང་ཉིད་པོ་ཁྱེད་དེ་ན། ཁོ་བདེན་པར་གྲུབ་པ་ཞིག་དང་དོན་དམ་པ་ཡོད་པ་ཞིག་དང་དོན་དམ་པར་གྲུབ་པ་ཞིག་དང་དེ་ཟུག་ཞིག་ག་མང་པོ་ཞིག་ཨ་ཟུག་ཆ་ནོག་ལ་དེའོ། དེ་སྐྱོད་པ་ས་ན་དེ་དང་འབྲེལ་བའི་ཐོག་ནས་སྟོང་ཉིད་དང་དོན་དམ་པར་གྲུབ་པ་མ་ནོག་རང་ངོས་ནས་མ་གྲུབ་པ་ནོག་རང་བཞིན་གྱིས་མ་གྲུབ་པ་ནོག་སྟོང་ཉིད་ཡང་ཐ་སྙད་ཀྱིས་བཏགས་པ་ཙམ་ཞིག་མ་གཏོགས་པའི་འོ་ད་དེ་ཟུག་ཞིག་ཡིན་ནོག་སྟོང་ཉིད་དང་རང་ངོས་ནས་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ་དང་དེ་ནི་རང་བཞིན་གྱིས་མ་གྲུབ་པ་ཐ་སྙད་དུ་བཏགས་པ་ཙམ་ཞིག་མ་གཏོགས་པའི་སྟོང་ཉིད་ཡང་ཁོ་རང་ངོས་ནས་གྲུབ་པ་ཞིག་མེད་ཀྱག་ར་ཟེར་ཏེ་འགྲེལ་བཤད་རྒྱབ་ནོག་ཅི་བས་ཟེར་ན། ཡང་དེ་བོ་ཁས་ལེན་མཁན་ཅིག་གིས་ཀྱང་དེ་ཟུག་ཞིག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དོན་དམ་པར་མ་གྲུབ་པ་ནོག་སྟོང་ཉིད་དོན་དམ་པར་གྲུབ་པ་ཡིན་ནོག་ཟེར་ཏེ་ཁས་ལེན་ཅིག་ཞུ་སྟངས་ཅིག་ཡོད་ཀྱག་ད་དེ་བོ་ང་དང་གཏིང་ཟབ་མོའི་ཐོག་ནས་ང་དང་བི་དུ་ད་ས་ང་དང་ནང་ཆོས་སི་མཚན་ཉིད་རིག་པའི་ཐོག་ནས་ང་དང་དེ་བོའི་ཐོག་ལ་ཨ་ཟུག་མང་པོ་རྒྱག་ག་ལ། དེ་ཟུག་ཁས་ལེན་མཛད་མཁན་མཁས་པ་མང་ཨ་ཟུག་གི་ཆེན་མོ་མང་པོ་རྒྱག་གི་ང་དང་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཡིན་ནོག་རང་བཞིན་གྱིས་མ་གྲུབ་པ་དོན་དམ་པར་མ་གྲུབ་པ་བདེན་པར་མ་གྲུབ་པ་ནོག་བཏགས་དོན་བཙལ་བའི་ཚེ་ནི་ཅང་རྙེད་ཅེས་མི་རྒྱག་ཟེར། ཡིན་ནའང་བཏགས་དོན་བཙལ་ནས་མཐའ་མ་དེ་ལ་སྟོང་ཉིད་ཐོབ་པ་ནོག་སྟོང་ཉིད་པོ་ང་དང་རྙེད་ཅེས་ཡོད་ཀྱག་སྟོང་ཉིད་པོ་ཁྱེད་དེ་ན་དོན་དམ་པར་གྲུབ་པ་ནོག་སྟོང་ཉིད་པོ་ང་དང་ཐོབ་པ་ནོག་དེ་ཐོབ་པ་ཇི་ལྟར་རྙེད་པོ་དེ་སྟོང་ཉིད་པོ་ཁྱེད་དེ་ན་བཏགས་དོན་བཙལ་བའི་ཚེ་ན་གང་མི་རྙེད་པ་དེ་སྟོང་ཉིད་སོང་པ་ཙ་ན་སྟོང་ཉིད་པོ་ཡོད་དེ་ནོག་སྟོང་ཉིད་པོ་དོན་དམ་པར་གྲུབ་པ་ནོག་རང་ངོས་ནས་གྲུབ་པ་ནོག་ཟེར་ཙོགས་ཤིག་སྟོང་ཉིད་པོ་དོན་དམ་པར་གྲུབ་པ་ནོག་ཟེར་ཏེ་ཁས་ལེན་མཛད་མཁན་མང་པོ་ཡོད། དེ་བོ་ཁྱེད་དེ་ན་དེ་སྟོང་ཉིད་པོའང་དོན་དམ་པར་མ་གྲུབ་པ་ནོག་རང་ངོས་ནས་གྲུབ་པ་མ་ནོག་ཟེར་ཏེ་ཡ་ལ་དེ་མི་གྲུབ་པ་དེ་དེ་ས་ང་དང་མགོན་པོ་ཀླུ་སྒྲུབ་པའི་དེ་ནི་དབུ་མ་རྩ་བ་ཤེས་རབ་དང་འཇིག་རྟེན་ལས་འདས་པའི་བསྟོད་པ་དང་དེ་ཚང་མ་ལ་ཁུངས་ཐུག་ག་ཙ་དེ་ཀ་བོ་སྟོང་ཉིད་ཡང་བདེན་པར་མ་གྲུབ་པ་དོན་དམ་པར་མ་གྲུབ་པ་ཡིན་ནོག་ཟེར་ཏེ་གཙོ་བོ་དེ་རིང་ཞུ་ཅེས་ཟེར་ན་དེ་བོ་ནོག་ཤོད་ད། ཆོས་ཐམས་ཅད་བཏགས་དོན་བཙལ་བའི་ཚེ་ནི་མི་རྙེད་པ་ནོག་ཟེར་ཅིག་དང་མཉམ་པོ་མི་རྙེད་པ་དེ་ དེ་ན་ཀ་ནས་སྟོང་ཉིད་ང་དང་བོར་དགོས་ས་ནོག། སྟོང་ཉིད་པོ་དེ་ཀ་ནས་ཨ་ཟུག་ཆ་ནོག་ཟེར་ཅི་དང་ད་མི་རྙེད་པ་དེ་ཨ་ཟུག་ཆ་ཅི་དང་སྟོང་ཉིད་པོ་ཁྱེར་ཏེ་ན་དེ་ཟུག་ཞིག་ཀ་ནས་འགྲུབ་པ་ཡོད་ན་དེ་སྟོང་ཉིད་པོ་དོན་དམ་པར་འགྲུབ་པ་རག་བསམ་སྟེ་དེ་ཙོགས་སེ་ཐེ་ཚོམ་དང་དོགས་པ་མང་པོ་ཡོད་ད་ས་ན་དེའང་དོན་དམ་པར་མ་གྲུབ་པ་ཡིན་ནོག་ཟེར་ཏེ་དེ་ཐོག་ཁ་སལ་ཆ་མཛད་ད་ནོག་ག་ལ། སྒྲོག་སྒྲོག་པོ་དེ་འོ་ནོག། ད་དེ་ནི་ངས་ཞུ་ཅེས་སི་སྒྲོག་པའི་གི་ནང་ནས་དེ་འོ་ནོག་ཤོད་པ་དེ། ད་ཤོད་པ་ཟེར་ན་དེ་ནས་དོན་དམ་པར་མ་གྲུབ་པ་དང་བདག་མེད་པ་ལ་སོགས་པ་དེ་དག་ལ་སྟོང་ཉིད་ཟེར་ར་ནོག། དེ་ནི་མཐར་ཐུག་གི་གནས་ལུགས་ཡིན་པས་དོན་དམ་བདེན་པ་ཟེར། ཀ་བོ་ཁྱེར་ཏེ་ན་དོན་དམ་པར་མ་གྲུབ་པ་རང་ངོས་ནས་མ་གྲུབ་པ། དེ་ནི་བདེན་པ་མེད་པ་སྟོང་ཉིད་ལ་སོགས་པ་དེ་དག་མཐར་ཐུག་པའི་གནས་ལུགས་མཐར་ཐུག་པ་ཞིག་ཡིན་ནོག། དེ་གནས་ལུགས་མཐར་ཐུག་པ་དེ་ཡོད་ན། དེ་གནས་ལུགས་མཐར་ཐུག་པ་དེ་དོན་དམ་པ་ཡིན་ནོག་ཟེར་ནོག། ཀ་བོ་ཁྱེར་ཏེ་ན་མཐར་ཐུག་གི་གནས་ལུགས་ཡིན་པས་དོན་དམ་བདེན་པ་ཡིན་ཟེར། དེ་རྟོགས་པའི་བློ་ལ་སྟོང་ཉིད་རྟོགས་པའི་བློ་ཟེར། དེས་ན་སྟོང་ཉིད་དོན་དམ་བདེན་པ་ཡིན་པས་སྟོང་ཉིད་ཨེ་ནས་ངོས་གྲུབ་བམ་ཟེར་ན་ཞུ་ཟེར། ད་དེ་བོ་ཁྱེར་ཏེ་ན་སྟོང་ཉིད་དག་ས་ཞུ་མཁན་ཙོགས་པོ་ནོག། འོ་ན་ད་དེ་ཟུག་ཞིག་ཡིན་ན་སྟོང་དེ་དོན་དམ་པ་བདེན་པ་ཡིན་པས་སྟོང་ཉིད་དུ་རང་ངོས་ནས་གྲུབ་པ་ནོག་ག་ཟེར། དེ་ལ་ཀ་བོ་ཁྱེར་ཏེ་ན་མཐར་ཐུག་པའི་གནས་ལུགས་ཉེར་བཅས་ཙོགས་པོ་མཐར་ཐུག་པ་དེ་སྟོང་ཉིད་པོ་ང་དང་ཨ་ཟུག་ཆ་ནོག་ཟེར་ཅེས་དང་མཉམ་པོ་དེ་སྟོང་ཉིད་པོ་ཁྱེར་ཏེ་ན་མཐར་ཐུག་པའི་གནས་ལུགས་ཤིག་ཆ་རོག། དེ་རྟོགས་པའི་བློ་དེ་སྟོང་ཉིད་རྟོགས་པའི་བློ་ཆ་རོག། དེ་ཆ་ན་དེ་སྟོང་ཉིད་པོ་ཁྱེར་ཏེ་ན་དོན་དམ་པར་གྲུབ་པ་ནོག་ག། རང་ངོས་ནས་གྲུབ་པ་ནོག་ག་ཟེར་ན་ཟེར་ཙོགས་ཤིག་ག་ལ་དེ་ཟུག་ཞིག་ཟེར་ན། དེ་ནི་ཀ་བོ་སྟོང་ཉིད་པོའང་དོན་དམ་པར་གྲུབ་པ་མ་ནོག་ཟེར་ཏེ་དེ་ནི་དེ་ཀ་ནས་གསུངས་མཛད་ད་ནོག་ག་ལ། ད་ཡིན་མགྱོགས་པ་ངས་ཞུས་དང་ཅི་ཟེར་ན་སྒྲོག་སྒྲོག་པོ་ངས་ཞུས་མ་གཏིང་ཟབ་མོ་ཞིག་དང་ཨ་ཟུག་ཞིག་ཨ་ཟུག་ཡང་ཆ་མ་ནོག་ག་ལ། ཡི་ག་ནས་ཨེག་དམ་ཐུག་ཡུས་སང་སྐྱོད་ད་མ་ནོག། འདུ་ཟག་མང་པོ་ཞིག་ཆ་ནོག། དེ་ན་རེ་རེ་ག་དེ་ནི་ང་དང་འགྲེལ་བཤད་མང་པོ་ཞིག་ང་དང་ཞུ་ཅེས་སུ་ཡོད་དེ་ནོག། སྐྱོད་པ་དེ་ཟུག་ཤིང་། ད་སྟོང་པ་ཉིད་ཅེས་པ་ཆོས་ཅན་གྱི་གྲུབ་ཚུལ་ལམ་སྡོད་ལུགས་མཐར་ཐུག་པ་དེ་ཟེར་བས་ཆོས་ཅན་མེད་ན་མི་འབྱུང་ཞིང་། ཀ་བོ་ཁྱེར་ཏེ་ན་སྟོང་ཉིད་ཅེས་པ་ཆོས་ཅན་གྱི་གྲུབ་ཚུལ་ལམ་སྡོད་ལུགས་མཐར་ཐུག་པ་དེར་ཟེར་བས། དེ་ནི་ཆོས་ཅན་མེད་ན་མི་འབྱུང་ཞིང་། ཆོས་ཅན་ལ་ལྟོས་ནས་ཆོས་ཉིད། ཆོས་ཉིད་ལ་ལྟོས་ནས་ཆོས་ཅན་བཞག་ལ། ཀ་བོ་ཁྱེར་ཏེ་ན་སྟོང་ཉིད་ཟེར་མཁན་པོ་སྒྲོག་སྒྲོག་ག་བཙལ་ཏེ་ཐོབ་ཅེས་ཤིག་དང་དེ་ཟུག་ཞིག་དང་ཨེ་ཟུག་ཞིག་ཅང་མེད་ཀྱག། ཀ་བོ་ཅ་ལག་ག་ཟུག་ཞིག་ན་ཆོས་ཅན་ཟེར་ཅིག་དང་མཉམ་པོ་ཅ་ལག་ག་ཟུག་ཞིག་ཡིན་ན་ཧ་ལ་ང་དང་མེན་ཏོག་ཞིག་ཡིན་ན་མེན་ཏོག་པོ་ཁོ་རང་དོན་དམ་པ་མ་གྲུབ་པ་སྡོད་ལུགས་ཀྱིས་མ་གྲུབ་པ་ཁོ་རང་གི་གནས་སྟངས་མཐར་ཐུག་པ་དེ་ལ་སྟོང་ཉིད་ཟེར་ར་ནོག་མ་གཏོགས་པས་དེ་ནི་གཞན་མ་སྟོང་ཉིད་ཅིག་མེད་ཀྱག་ཟེར་སོང་ཧ་ལ། དེ་ཟུག་ཞིག་ཐུག་པ་དེ་ལ་སྟོང་ཉིད་ཟེར་ནོག། དེའུ་ཁྱེར་ཏེ་ན་ང་དང་མཐར་ཐུག་པ་དེ་ཟེར། ཆོས་ཅན་མེད་ན་མི་འབྱུང་ཞིང་། ཆོས་ཅན་ལ་ལྟོས་ནས་ཆོས་ཉིད་དང་། ཆོས་ཉིད་ལ་ལྟོས་ནས། འོ་ད་ཆོས་ཅན་ཀ་བོ་ཁྱེར་ཏེ་ན་མེན་ཏོག་པོ་མེད་ན་མེན་ཏོག་གི་སྟེང་གི་སྟོང་ཉིད་ཟེར་མཁན་དང་དེའང་ཡོང་ཅེས་མེད་ཀྱག། ཀ་བོ་ཁྱེར་ཏེ་ན་སྤྱིར་བཏང་ནས་སྟོང་ཉིད་ཟེར་རེ་ཅིག་དང་མཉམ་པོ་སྟོང་ཉིད་པོ་ཅ་ལག་ང་དང་ག་ཟུག་ཞིག་ཡིན་ན་གཅིག་མེད་ན་སྟོང་ཉིད་ཟེར་མཁན་ཅིག་ཡོང་ཅེས་མེད་ཀྱག། ཅི་ཟེར་ན་ཅ་ལག་པོ་རང་ངོས་ནས་མ་གྲུབ་པ་དོན་དམ་པ་མ་གྲུབ་པ་དེ་ན་ཁོ་རང་སྟོང་ཉིད་དེ་ག་ན་ཨ་ཟུག་ཆ་ནོག། དེ་སྐྱོད་ད་ས་ན་ཆོས་ཅན་མེད་ན་ཆོས་ཉིད་སྟོང་ཉིད་པོ་ཡོང་མ་ནོག། ཀ་བོ་ཁྱེར་ཏེ་ན་ཆོས་ཅན་དེ་ཅ་ལག་དེ་གི་གནས་ལུགས་མཐར་ཐུག་པ་མེད་ན་དེ་ཅ་ལག་པོ་དེ་བོ་ཡོང་ཅེས་མེད་ཀྱག་ཟེར་སོང་ཧ་ལ། དེ་ཟུག་ཞིག་ག་ནས་ཞུས་སུ་འདུག། ཆོས་ཅན་ལ་ལྟོས་ནས་ཆོས་ཉིད་དང་། ཆོས་ཉིད་ལ་ལྟོས་ནས་ཆོས་ཅན་བཞག། འོ་ད་སྟོང་ཉིད་དང་སྟོང་ཉིད་ཀྱི་སྟོང་གཞི་གཉིས་པོ་དེ་མདོར་ན་དེ་གཉིས་ཀ་ཕན་ཚུན་རྟེན་བརྟེན་པའི་འབྲེལ་བ་ཡོད་ཀྱག། དཔེར་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། སྟོང་ཉིད་བཞི་སྐོར་ཟེར་ནོག། ཀ་བོ་ཁྱེར་ཏེ་ན་ང་དང་ཤེས་རབ་སྙིང་པོའི་ནང་སྟོང་ཉིད་བཞི་སྐོར། འོ་དེ་དང་དག་ས་ཡི་ཚིག་ཀུན་ཙོགས་ནོག། ཀ་བོ་ཁྱེར་ཏེ་ན་གཟུགས་སྟོང་པའོ། གཟུགས་རང་ངོས་ནས་མ་གྲུབ་པ་ནོག། སྟོང་པ་ཉིད་གཟུགས་སོ་ཟེར་ན་གཟུགས་རང་ངོས་ནས་མ་གྲུབ་པ་དེ་ན་ཁོ་རང་སྟོང་པ་ཉིད་བོར་བ་ཟེར་ནོག། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ། སྟོང་པ་ཉིད་གཟུགས་རང་ངོས་ནས་མ་གྲུབ་པ་ཟེར་ག་སྟོང་པ་ཉིད་འདི་སང་གཟུགས་པོ་ཁྱེར་ཏེ་ན་གཟུགས་སྟོང་པ་ཉིད་དང་འབྲེལ་མེད་མཁན་དེ་དེ་ཟུག་ཞིག་མ་ནོག། ཀ་བོ་ཁྱེར་ཏེ་ན་གཟུགས་ཀྱི་སྟོང་ཉིད་དང་གཟུགས་གཉིས་པོ་དེ་འབྲེལ་མེད་དང་མ་ནོག། གཟུགས་ཀྱི་སྟོང་ཉིད་དང་གཟུགས་དང་གཟུགས་ཀྱི་སྟོང་ཉིད་ཀྱང་འབྲེལ་མེད་པ་ཞིག་མ་ནོག་ཟེར་ཏེ། ད་མདོར་ན་སྟོང་ཉིད་བཞི་སྐོར་དང་འབྲེལ་བའི་ཐོག་ནས་ད་ངས་མང་པོ་མ་ཞུ་སྟེ་འོ་ཞུ་ནོག་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ག་ནས་སྟོང་ཉིད་བཞི་སྐོར་ཞུ་ནོག། དེ་དང་དག་ས་ཡུན་ཙོགས་སོགས་ཀྱི་ཁ་འབབ་པ་ནོག་ལ། ཆོས་ཅན་མེད་ན་ཆོས་ཉིད་མི་འབྱུང་ཞིང་། ཆོས་ཉིད་ལ་ལྟོས་ནས་ཆོས་ཅན་བཞག། ཆོས་ཅན་ལ་ལྟོས་ནས་ཆོས་ཉིད་བཞག་ལ། ཆོས་ཅན་གྱི་ཡིན་ལུགས་དཔྱད་པས་མི་རྙེད་པ་ལྟར་ཆོས་ཉིད། ཆོས་ཉིད་ཀྱི་ཡིན་ཚུལ་དཔྱད་ནའང་རྙེད་དུ་མེད་པའི་ཆོས་ཉིད་དེའང་བཏགས་དོན་བཙལ་བས་མི་རྙེད་ཅིང་། ཨེ་ནས་དེ་ན་ཙོགས་ས་མ་བརྟགས་པར་གྲགས་པའི་དབང་གིས་ཡོད་པ་ཙམ་ཡིན་པས་བདེན་པར་གྲུབ་པ་མེད་དེ། ཞུས་སོ། མདོར་ན་ད་ཅི་ཞུ་མཁན་ཙོགས་དང་ཀ་བོ་ཁྱེར་ཏེ་ན་དེའི་ཆོས་ཅན་ཆོས་ཉིད་སྟོང་ཉིད་པོའང་བཏགས་དོན་བཙལ་ཏེ་ཁྱེར་ར་ཅིག་དང་མཉམ་པོ་སྟོང་ཉིད་ཀྱང་དོན་དམ་པ་མ་གྲུབ་པ་ཐོབ་བྱེད་མེད་མཁན་ཅིག་དང་རང་ངོས་ནས་མ་གྲུབ་པ་ཞིག་ཡིན་ནོག་མ་ནི་ཡང་སྟོང་ཉིད་རང་ངོས་ནས་གྲུབ་པ་ཞིག་མ་ནོག་ཞུས་ཟེར། དེ་བཟོད་པ་དེ་སྟོང་ཉིད་པོའང་དོན་དམ་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ནོག། དེ་བའང་དེ་ནི་འཇིག་རྟེན་གྲགས་པའི་དབང་གིས་ཐ་སྙད་ཀྱིས་བཞག་པ་ཙམ་ཞིག་མ་གཏོགས་པ་སྟོང་ཉིད་ཀྱང་དོན་དམ་པ་དང་བདེན་པར་གྲུབ་པ་མེད་ཀྱང་བདེན་པ་མ་གྲུབ་པ་ནོག། སྟོང་ཉིད་བདེན་པ་མ་གྲུབ་པ་དང་དོན་དམ་པ་མ་གྲུབ་པ་དེ་དེ་ནི་ག་རུ་ཁུངས་ཐུབ་པ་ནོག་ཟེར་ན་ཀླུ་ཡི་རྩ་ཤེས་རབ་བྱེད་13པའི་ནང་དེ་འུ་གསུངས་མཛད་དེ་ཡོད་ཀྱང་མགོན་པོ་ཀླུ་སྒྲུབ་སྟོང་པའང་ཅུང་ཟད་ཡོད་གྱུར་ན། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། རྟག་གུ་ངེས་པར་འབྱུང་བར་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་སྒྲུབ་ཏུ་མེད་པར་གསུངས། གསུངས་ཏེ་ཀ་བོ་ཁྱེད་དེ་ན་སྟོང་པ་ཅུང་ཟད་ཞུས་སུ་འདུག་ད་དེ་ཚིག་པོ་ཇི་ལྟར་མགོ་ནས་ཚིག་གི་ཨ་ཟུག་ཡོད་དེ་ནོ་ག་ལ་གཅིག་སྔོན་ལ་སོང་ཚར་དེ་ནོ། སྟོང་པ་ཅུང་ཟད་ཡོད་གྱུར་ན་ཞུ་མཁན་པའི་ཚིག་པོ་ག་ནས་ཡོང་འདུག་ཇི་ལྟར་བརྗོད་ན་དེ་ཁ་ཐོག་གལ་ཏེ་སྟོང་མིན། སྟོང་མིན་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར། གསུངས་ཏེ་རྩ་ཤེ་རབ་བྱེད་13པའི་ནང་ཀ་བོ་ཁྱེད་དེ་ན་སྟོང་ཉིད་དོན་དམ་པར་མ་གྲུབ་པ་དགག་བྱའི་ངོ་གྲུབ་པ་རང་ངོས་ནས་མ་གྲུབ་པ་དེ་སྟན་ན་མཛད་དོ་ནོ། དེ་ཚིག་པས་གལ་ཏེ་སྟོང་མིན་ཅུང་ཟད་སྟོང་པ་མ་ཡིན་པ་རང་ངོས་ནས་མ་གྲུབ་པ་ཞིག་སྟོང་ཉིད་ལ་སོགས་པ་དེ་དག་ཅུང་ཙམ་ཞིག་ཡོད་ན་ཙ་པིག་ཞིག་ཡོད་ན་ཀ་བོ་ཁྱེད་ན་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཡིན་ནོ། དོན་དམ་པར་མ་གྲུབ་པ་ནོ། བདེན་པར་མ་གྲུབ་པ་ནོ། ཡིན་ན་སྟོང་ཉིད་རང་ངོས་ནས་གྲུབ་པ་ནོ་ཟེར་ཙོགས་ཤིག་དོན་དམ་གྲུབ་པ་ཡིན་ནོ་ཟེར་ཙོགས་ཤིག་ཟེར་ན་དེ་འགྲིག་ག་མ་ནོ། མགོན་པོ་ཀླུ་སྒྲུབ་པའི་རྩ་བ་ཤེས་རབ་ཀྱི་རབ་བྱེད་13པའི་ནང་གལ་ཏེ་སྟོང་མིན་ཅུང་ཟད་ཡོད་ཞུས་སེ་འདུག་ཀ་བོ་ཁྱེད་དེ་ན་སྟོང་པ་མ་ཡིན་པའི་ཆོས་ཅུང་ཞིག་ཡོད་ན། དེ་ནི་སྟོང་པའང་ཅུང་ཟད་ཡོད་པར་འགྱུར། ཀ་བོ་ཁྱེད་དེ་ན་དེ་ལ་དེ་ནི་དེའི་རྟེན་རྟོགས་གཞིའི་ཆོས་ཅན་ཀ་བོ་ཁྱེད་དེ་ན་མེ་ཏོག་ལ་སོགས་པ་མེ་ཏོག་གི་གནས་ལུགས་མཐར་ཐུག་པ་མེ་ཏོག་གི་སྟེང་གི་སྟོང་ཉིད་པོ་དོན་དམ་པ་ཡིན་ནོ། མེ་ཏོག་ལ་སོགས་པ་དེ་དག་ཅ་ལག་ཐམས་ཅད་དོན་དམ་པ་མ་གྲུབ་པ་ཡིན་ནོ་ཟེར་ན་འགྲིག་ག་མ་ནོ། མེ་ཏོག་གི་སྟེང་གི་སྟོང་ཉིད་པོ་ཁྱེད་དེ་ན་དོན་དམ་པར་གྲུབ་ན་དེ་རྟེན་སའི་གཞི་མེ་ཏོག་ཡང་དེ་དག་ལ་སོགས་པའང་ཅུང་ཟད་ཅིག་ཨེ་ནི་རང་ངོས་ནས་གྲུབ་པ་ཞིག་ཡོད་པར་འགྱུར་ར་ནོ། དེ་ཡོད་ན་འགྲིག་ག་མ་ནོ་གསུངས་ཏེ་ན། གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པའང་ཅུང་ཟད་ཡོད་པར་འགྱུར། དེ་རྟེན་རྟོགས་གཞིའི་ཆོས་ཅན་ཞུ་ནོ་ལ་དེའང་ཅུང་ཟད་ཅིག་ཡོད་པར་རང་ངོས་ནས་གྲུབ་པ་ཅུང་ཟད་ཡོད་པར་འགྱུར་ར་ནོ། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར། གལ་ཏེ་རང་ངོས་ནས་གྲུབ་པ་མི་སྟོང་བ་ཅིག་ཙ་པིག་ཞིག་ཡོད་ན་དེ་ནི་སྟོང་པ་ཉིད་ཟེར་མཁན་པོ་ག་ནས་ཡོད་མཁན་ཆ་ནོ། དེ་ཟུག་ཞིག་ཡོད་མཁན་ཨ་ཟུག་ཡོད་པར་འགྱུར་ར་མ་ནོ། ཀ་བོ་མེད་པར་འགྱུར་ར་ནོ། ཀ་བོ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཡིན་ནོ་ཟེར་མཁན་པོ་ཞུ་ཐུབ་པ་མ་ནོ། ཀ་བོ་ཁྱེད་དེ་ན་སྟོང་པ་མ་ཡིན་པའི་ཆོས་ཙ་པིག་ཞིག་ཡོད་ན་དེ་བོ་འགྲིག་ག་མ་ནོ། དེ་མི་འགྲིག་པ་དེ་དེ་ནི་རྒྱལ་བ་རྣམས་ཀྱིས་སྟོང་པ་ཉིད་རྟག་གུ་ངེས་པར་འབྱུང་བར་གསུངས། གལ་ཏེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་སི་སྟོང་པ་ཉིད་ལ་སོགས་པ་དེ་དག་རྟག་གུ་ངེས་པར་འབྱུང་གྱུར་ན། སྟོང་པ་ཉིད་ལ་སོགས་པ་དེ་དག་གིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཨ་ཟུག་བསྟན་ནོ་གསུངས་མཛད་དེ་ནོ། དེ་བོ་ཁྱེད་དེ་ན་དེ་སྟོང་པ་ཉིད་ཁོ་རང་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཞིག་དེ་ཟུག་ཞིག་བྱུང་བ་ཡོད་ན་གང་དག་སྟོང་པ་ཉིད་ལྟ་བ་དེ་དག་སྒྲུབ་དོན་དེ་དག་སྟོང་པ་ཉིད་ལ་སོགས་པ་དོན་དམ་པར་རང་ངོས་ནས་གྲུབ་པ་ཞིག་ལྟ་ན། ཨེ་ནི་དེ་ལྟ་མཁན་ལ་སོགས་པ་དེ་དག་གིས་དེ་ནི་ཐར་པ་ལ་སོགས་པ་སྒྲུབ། ཐར་པ་ལ་སོགས་པ་དེ་དག་སྒྲུབ་ཐུབ་པ་མ་ནོ། ཀ་བོ་ཁྱེད་དེ་ན་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ལྟ་ཐུབ་པ་མ་ནོ། ཀ་བོ་སྟོང་ཉིད་རང་ངོས་ནས་གྲུབ་པ་ཞིག་ལྟ་ཡོད་ན་དེའི་རྟེན་རྟོགས་གཞིའི་ཆོས་ཅན་ལ་སོགས་པ་རང་ངོས་ནས་གྲུབ་པ་ལྟ་བས་དེ་ལ་བརྟེན་ནས་དེ་དག་ལ་སོགས་པ་དེ་དག་གིས་ཐར་པ་སྒྲུབ་པའི་སྐབས་ལ་སོགས་པ་མེད་པར་འགྱུར་ར་ནོ་གསུངས་པ་ཚོ་འོ་ཟུག་ཞིག་ཡིན་ནོ་ཡ། རྗེ་བཙུན་དང་འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དེ་ནི་ཀུན་རྟོག་ཐམས་ཅད་སྤང་བའི་ཕྱིར་སྟོང་ཉིད་འདུས་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ཀུན་རྟོག་མ་རིག་པ་ལ་སོགས་པ་དེ་དག་སྤང་བྱ་ཟེར་བའི་མེད་མཁན་བཅོ་བྱ་ཟེར་བའི་དེ་ནི་སྟོང་པ་ཉིད་ཀྱི་ཆོས་བདུད་རྩི་ཞིག་སྟན་ན་མཛད་མཁན་ཞིག་ཧོ། དེ་ནི་གང་ཞིག་དེ་ལ་ཞེན་གྱུར་པ་དེ་ཉིད་ཁྱོད་ཀྱིས་ཤེས་དོ། དེ་སྟོང་ཉིད་པོ་བདུད་རྩི་ཅན་གྱི་ཆོས་དེ་ནི་སྟོང་ཉིད་པོ་སྟན་ན་མཛད་དེ་ནོག་པ་ཡིན་ན་དེ་བདུད་རྩི་ཅན་གྱི་ཆོས་བདུད་རྩི་ཚོགས་པ་དེ་རྩ་ཆེན་མའི་ཆོས་སྟོང་ཉིད་པོ་རང་བཞིན་གྱིས་གྲུབ་པ་ཞིག་ང་དང་ལྟ་ཡོད་ན། དེ་སང་དེ་ནི་ང་དང་ཁྲེལ་བའི་རྒྱུ་ཞིག་དང་དེ་སང་ང་དང་སྨད་པའི་རྒྱུ་ཞིག་མ་ནི་ཆགས་མ་ནོག་ཅི་ཟེར་ན་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་མཐར་ཐུག་པ་དེའོ། དེ་ནི་རང་ངོས་ནས་གྲུབ་པ་འཛིན་ན་དེ་ནི་འགྲིག་ག་མ་ནོག་གསུངས་ཏེ། ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། སྟོང་ཉིད་བདུད་རྩིའི་དོན་འཛིན་པ། གང་ཞིག་དེ་ལ་ཞེན་གྱུར་པ། དེ་ཉིད་ཁྱོད་ཀྱིས་ཤིན་ཏུ་སྨད་གསུངས་ཏེ། འོ་དེ་ལྟ་བུ་ཟུག་ཞིག་འདུག་ལ། ད་དེ་རིང་ཚོད་པོ་ཟུག་ཞིག་ཡིན་ན་ཚུགས་ད་མ་ནི་མི་ཞུ་ད་ཡིན། ཚིག་ཀུན་དྲག་པོ་ཙོགས་དེ་ནས་མང་པོ་བཞེངས་ཆེར་བ་ལ་དེ་སྐྱོ་ད་ས་ནས་ཡིན་ན་ཉུང་ཅིག་མ་ནི་ཞུ་མི་དེ་རིང་ཀ་བོ་ཡིན་ནི་ཐོ་རེ་ནས་ཞུ་ད་ཡིན་ན་ངས་ཞུ་ག་ནི་དེ་རིང་ན་འདྲ་འདྲ་ཞིག་མ་ནི་ཨ་ཟུག་ཆ་མེད་རག་ག་ལ་ཅེས་ཞུ་ན་ཨི་ཀ་ཞུ་ཅེས་སོང་པ་ས་ན་ཁོ་བར་བར་ཨ་ཟུག་ཆོས་ད་ས་ན་དེ་ཁག་སོ་ཆ་རག་ཞུ་ཅེས་སི་ཡིན་ན་ཞུ་ད་ཉི་ཤེས་ཨི་ཚིག་དང་འབྲེལ་ལོས་ཐོ་ནས་དྲི་བ་ག་ཟུག་ཞིག་ས་ན་ཙ་ན་འགྲིག་ག་ལ། དེ་ནི་ངས་ལྟེ་བ་དྲན་ཕན་ཟེར་ན་ངས་ཨི་ཀ་ནས་ལན་ཕུལ་ཅེས་ཟེར་རེ་བ་བྱུང་། མ་ན་ཨི་ཀ་དུས་རྒྱུན་ནས་ཨ་ཟུག་ནང་བཞིན་ཨི་འུན་པ་དུ་གཞུང་ཆེན་ནས་ཨ་ཟུག་ཚིག་སོང་པ་ཟེར་ན་དེ་ནི་དཔེ་ན་བཞུགས་ཏེ་ཨི་ཟུག་གི་དྲི་བ་ཨང་དང་ཨ་ཟུག་གསལ་པོ་བཅོ་ཅེས་ཟེར་ཨ་ཟུག་ཆ་མི་ཅི་བས་ཟེར་ན་དེ་ནི་རེ་རེ་ཨ་ཟུག་བྱས་ན་ཚིག་རེ་རེ་ག་ང་དང་མ་ནི་ཨ་ཟུག་སྤེ་ར་མང་པོ་རྒྱབ་ལྗོངས་མང་པོ་བཤད་དགོས་ཤེས་བྱས་ནས་དེ་དུས་ཟུག་བཤད་ན་མ་ནི་ཚར་ཤེས་མེད་མཁན་ཙོགས་ཤིག་དེ་ཟུག་བཤད་ན་ཆ་ཅེས་ཙོགས་ཤིག་འདུག་ཡ་ལེ། དེ་རིང་འགྲོ་འགྲོ་འུ་ཟུག་ཞིག་ཡིན། དེ་ནས་དོན་དག་པོ་དེ་རིང་ཊོ་པིག་ཡིན་ན་ཅི་ཡིན་ན་མ་ན་དོན་དག་པོ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཡིན་པ་ནང་བཞིན་སྟོང་ཉིད་ཀྱང་རང་ངོས་ནས་མ་གྲུབ་པ་དོན་དམ་པར་མ་གྲུབ་པ་ཡིན་ནོ་གསུངས་མཛད་དེ་ནོ། དེ་གསུང་དགོས་ཤེས་སི་རྒྱུ་མཚན་ཅི་ནོག་ཟེར་ན། སྟོང་ཉིད་ཆོས་ཐམས་ཅད་བཏགས་དོན་བཙལ་ལས་ཚེ་ནས་རྙེད་རྒྱུ་མེད་པ་དང་གནས་ལུགས་མཐར་ཐུག་པ་རྙེད་རྒྱུ་མེད་ཀྱག་པ་ཡིན་ན་ཡང་། སྟོང་ཉིད་ལ་སོགས་པ་དེ་དག་དོན་དམ་པར་གྲུབ་པ་ཡིན་ནོ་ཟེར་ཏེ་མཁས་པ་གསུང་མཁན་དེ་ཟུག་མང་པོ་རྒྱ་དེ་འོ་ན་དེ་འོ་འགྲིག་ག་མ་ནོ་གསུངས་མཛད་དེ་ནོ། དེ་མི་འགྲིག་པ་དེ་མགོན་པོ་ཀླུ་སྒྲུབ་པའི་དབུ་མ་རྩ་བ་ཤེས་རབ་བས་ན་སྟོང་ཉིད་ཀྱང་དོན་དམ་པར་མ་གྲུབ་པ་གསུངས་མཛད་དེ་ནོ་གསུངས་པ་དེ་དེ་ནི། ད་ཅི་ལུང་ཁུངས་ཐུག་པ་མཛད་དེ་འོ་ད་དེ་ཟུག་ཞིག་ག་ནས་གསུངས་མཛད་དེ་ན་ཞུ་ཅེས་ཟིན། དེ་ནི་ཚང་མ་འཇུ་ལེ་ཐུགས་རྗེ་ཆེ།